ད་འདི་ཁྲིད་དེ་བསྡུས་ཡོང་པའི་སྐབས་སུ་ལ་བདག་ཡོད་མེད་བཙལ་ཡ་དེ་རེད། ད་ང་ཚོ་བདག་བདག་ང་ང་བསམ་བསྡད་ཡ་དེ་ག་བ་འདུག་བརྟག་དཔྱད་བཏང་དགོས་རེད་གསུངས་པ་རེད། ད་གོ་བདེ་པོ་བྱས་ན་ཨ་ནི་ང་ཚོ་དུས་རྒྱུན་བདག་བདག་ཟེར་ཡ་དེ་ཕུང་པོ་ཡ་གྱལ་བ་རེ་རེའི་སྟེང་དུ་བདག་འདུག་གམ། ཚོགས་པའི་སྟེང་དུ་བདག་འདུག་བལྟ་དགོས་ཀྱི་རེད། ཨ་ནི་གལ་སྲིད་དེའི་སྟེང་དུ་མ་རྙེད་ན་འོ་ན་བདག་ཞེས་པ་ཅིག་ཕྱི་ལ་ཕར་འདུག་གས། ད་འདི་ཚིག་དེ་གི་ལྟ་དུ་ཕྱིན་འགྲོ་གི་ཡོད་རེད་ད། འོ་དེ་ཡིན་དུས་ཕྱི་ལ་ཕར་བལྟས་བྱས་ནས་ཕྱི་ལ་བདག་འཚོལ། ཨ་ནི་སྣང་ཡུལ་ལ་ཡར་ཕར་བདག་བལྟ་ཡོང་དུས་བདག་རྙེད་ཀྱི་འདུག་མི་འདུག་ལྟོས། ད་ཡང་ཕུང་པོ་ཡ་གྱལ་བ་དང་ཚོགས་པ་རེ་རེ་ཚོགས་པ་རེ་རེའི་སྟེང་དུ་བདག་མེད་པ་ཅིག་མཐོང་། ཨ་ནི་ཡང་ཡུལ་ལ་ལྟ་ཡོང་དུས་ཡུལ་ལ་བདག་མེད་པ་མཐོང་ན་ད་འོ་ན་སེམས་དེ་བདག་འདུག་གས་ཟེར་དཔྱད་སྟངས་ཟེར་བསྡད་འདུག་ག་ཨ་ནི་སེམས་ལ་བདག་ཡོད་མེད་ལྟ་དགོས་ཀྱི་འདུག་ཟེར། སེམས་དེ་བདག་ཅིག་ཡིན་བྱུང་ན་ད་ལྟ་དང་པོ་སེམས་དེ་གང་ནས་བྱུང་། ད་ལྟ་སེམས་དེ་ཨ་ནི་ཅིག་གི་ཕྱི་ནང་ག་བ་བསྡད་འདུག་ཐ་མ་སེམས་དེ་ག་བ་འགག་གི་འདུག་ཟེར་ན་ད་སྐྱེ་བ་གནས་པ་འགག་པ་དེ་ཚོའི་ཐོག་ལ་ཡང་སྤྱིར་བཏང་གི་དཔེ་ཆ་དང་མན་ངག་དེ་ཚོ་ནང་གི་ཚིག་ཙམ་ཅིག་ལ་ཡང་རྗེས་ཟློས་བྱས་ནས་བདག་ཡོད་མ་རེད། བདག་རང་བཞིན་གྱིས་གྲུབ་པ་མ་རེད། བདག་བདེན་པར་མ་གྲུབ་པ་རེད་ཟེར་བ་ཙམ་ཞིག་གིས་ཕན་ཐོགས་ཀྱི་མ་རེད། ད་དང་པོ་བདག་ཡོད་པ་ཅིག་ང་ཚོའི་སེམས་ཀྱི་ཚོར་བ་ནང་ན་སླེབས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་འདི་ནི་ཅིག་གི་ད་མི་འདོད་པ་ཐོག་ཏུ་བབས་ཡ། འདོད་པ་བཙལ་ནས་རྙེད་མ་ཐུབ་པ་ལ་སོགས་པ་མདོར་ན་འཇིག་རྟེན་གྱི་ཁམས་འདི་ལ་བདག་ཏུ་འཛིན་པའི་ཉེར་ལེན་ལ་བརྟེན་ནས་འདི་ནི་མི་འདོད་པའི་སྡུག་བསྔལ་མང་པོ་ཡོང་གི་ཡོད་རེད། ད་དེ་ཚང་མས་ཤེས་ཀྱི་ཡོད་རེད་ཟེར་བ། ད་དེ་དཔེ་ཆ་བ་གཅིག་པུ་སྐད་ཆ་མ་རེད། མཚམས་པ་རི་ཁྲོད་པ་མན་ངག་པ་དེ་གཅིག་པུ་གི་སྐད་ཆ་མ་རེད། ད་ཅིག་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་ལ་ཡང་ཡིད་གཏད་ནས། ཨ་ནི་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་དབང་གི་རིམ་པ་དེ་ཚོ་བྲིས། སོ་སོ་གི་དབང་ཞུ། དབང་ཞུས་ཚར་ནས་དབང་དོན་གྱིས་སོ་སོ་ལ་ཕན་དགོས་ཀྱི་ཡོད་རེད་གསུངས་པ་རེད། དབང་གི་ཡེ་ཤེས་རྒྱུད་ལ་སྐྱེས་ཟེར་ཡ་རྒྱུ་མཚན་དེ་ག་རེ་ཟེར་ན་ཅིག་གི་མ་འདྲ་བའི་ཚོར་བ་སླེབས་ཡ་སྐད་ཆ་གང་ཡང་མ་རེད། དབང་ཞུས་ནས་དབང་དེ་གིས་རང་ལ་ཕན་དགོས་ཀྱི་ཡོད་རེད། ཕན་ཡ་དེ་ག་རེ་ཕན་དགོས་ཀྱི་ཡོད་རེད་ཟེར་ཡོང་དུས་ཕྱིན་ཅི་ལོག་པའི་གི་ལྟ་བ། ཕྱིན་ཅི་ལོག་པའི་གི་སྒོམ་པ། ཕྱིན་ཅི་ལོག་པའི་གི་སྤྱོད་པ་དེ་སྤང་དགོས་ཀྱི་ཡོད་རེད། དེ་ཟད་དགོས་ཀྱི་ཡོད་རེད། དེ་ཡལ་དགོས་ཀྱི་ཡོད་རེད། ད་དེ་གོ་བདེ་པོ་བྱས་ན་དེ་མེད་པར་འགྲོ་དགོས་ཀྱི་ཡོད་རེད། ད་དེ་མེད་པར་ཤོག་ཡལ་འགྲོ་བར་ཤོག་བརླག་འགྲོ་བར་ཤོག་ཟེར་ནས་ང་ཚོ་སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཐུབ་ཀྱི་མ་རེད་ལ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་བདག་གི་མེད་ཀྱི་དབང་ཐོབ་ནས་དེ་གའི་ཕན་ཡོན་ཡོང་ཐུབ་ཀྱི་མ་རེད། ད་དབང་ཞུས་ནས་ཨ་ནི་དེ་གི་ཐོག་ལ་བསམ་བློ་ནན་ཏན་བཏང་བྱས་ནས་ཅིག་གི་ད་ཅིག་འཁོར་བའི་རྩ་བ་ག་བ་ཐུག་འདུག་འཁོར་བའི་གི་གནས་སྟངས་དེ་ག་འདྲ་ཞིག་འདུག་བདེ་སྡུག་གི་གནས་ཚུལ་དེ་ག་ནས་ཡོང་བསྡད་ཀྱི་འདུག་རྩ་བ་སུས་བཟོས་པ་རེད་ཤག་གང་ནས་བྱུང་བ་རེད་འདུག་གང་དུ་གནས་པ་རེད་འདུག་འོ་དེ་འདྲའི་བརྟག་དཔྱད་བཏང་པ་ཡིན་ན། དེ་ནི་བདག་རང་བཞིན་གྱིས་མ་གྲུབ་པའམ་ཡང་ན་བརྗོད་པ་མཐའ་དག་དང་བྲལ་བ། བདག་མེད་པ་ལ་བདག་ཏུ་བཟུང་བའི་སེམས་ཅན་ཐམས་ཅད་འཁྲུལ་ཞིང་འདུག་ཉོན་མོངས་48000་ཡང་། རྩ་བ་བདག་ཏུ་རྟོག་ལས་བྱས། བདག་མེད་རང་རིག་དེ་རྟོགས་ན། སངས་རྒྱས་བྱང་ཆུབ་བདེ་བ་རྒྱས་ཟེར། ད་བདག་མེད་པའི་གནས་ཚུལ་དེ་གོ་བ་ཙམ་ཞིག་གི་ཐོག་ནས་བདག་མེད་པ་རེད་འདུག་ཟེར་བ་མ་ཡིན་པ། བསམ་བློ་བཏང་བྱས་ནས་བརྟག་དཔྱད་བཏང་ནས་རིགས་པའི་ཐོག་ནས་བདག་མི་འདུག་ཟེར་ནས་ཐག་ཆོད་པ་ཙམ་མ་ཡིན་པ། ངེས་ཤེས་ནང་ནས་མྱོང་བ་ཐོན་དགོས་ཀྱི་རེད། བདག་མེད་པ་ལ་མེད་པ་ཡིན་པ་ལ་སེམས་ཀྱི་གཏིང་ནས་མྱོང་བ་ཐོན་དགོས་རེད། ངེས་ཤེས་རྙེད་དགོས་རེད། སྒྲོ་འདོགས་ཆོད་དགོས་རེད། རྟོགས་དགོས་རེད། མངོན་དུ་གྱུར་དགོས་རེད་གསུང་བ་རེད་འདུག་དེ་མངོན་དུ་གྱུར་རྟོགས་ན་ཡང་ནི་སངས་རྒྱས་བྱང་ཆུབ་བདེ་བ་རྒྱས་ཟེར་ཡ་དེ་བླ་ན་མེད་པའི་འབྲས་བུ་སངས་རྒྱས་ཀྱི་བདེ་བ་ཟེར་ཡ་དེ་དེ་རང་རེད། དེ་ལས་ལོགས་སུ་གྱུར་པའི་སངས་རྒྱས་ཀྱི་བདེ་བ་བཙལ་རྒྱུ་ཡོད་མ་རེད་གསུང་བ་རེད། ཆོས་སྐུ་84000་ཡང་། བདག་མེད་ཟད་སར་སྐྱོལ་ལ་འདུད། སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000་ཟེར་ད་ཡོངས་གྲགས་སྐད་ཆ་རེད། མདོར་ན་སངས་རྒྱས་ཀྱི་ཆོས་ཡོད་དོ་ཅོག་ཆོས་གསུངས་པའམ་ད་མདོར་ན་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ཀྱི་དོན་དེ་ཚུར་བསྡུས་ན་དེ་རང་རེད་གསུང་བ་རེད། དེ་ལས་ལོགས་སུ་གྱུར་པ་ཡོད་མ་རེད། དེ་ལ་བརྟེན་ནས་བདག་མེད་སྐྱེ་འགག་གཉིས་ལས་འདས། དེ་ལྟར་རྟོགས་ན་ལྟ་བ་ཡིན། རང་རིག་བདག་མེད་གསལ་བ་དེ། མ་ཡེངས་རྒྱུན་དུ་བསྒོམ་པ་ཡིན། རྟོགས་ན་ལྟ་བ་བྱེད། དེ་ལ་ཡང་མ་ཡེངས་པ་རྒྱུན་དུ་སྐྱོང་ཐུབ་ན་སྒོམ་པ་བྱེད། འོ་དེ་ནས་དེ་ལ་ཡང་དེ་ནས་ཅིག་ཡིད་ལ་མི་བྱེད་པའི་གི་ཐོག་ནས་ཡང་ནས་ཡང་དུ་གི་སྤྱོད་པ་ཕྱིན་ཅི་ལོག་པའི་གི་སྤྱོད་པ་ལ་ལྷུང་སོང་བ་མ་ཡིན་པ། ད་ལྟ་གོང་དུ་བཤད་པའི་གི་ལྟ་བ་དང་སྒོམ་པ་གཉིས་ཟུང་དུ་འགྲོ་བའི་གི་ཉམས་ལེན་ལ་གནས་ཐུབ་ན། དེ་ནི་གང་ཤར་ལྷུག་པར་སྐྱོང་བའམ་སྤྱོད་པ་རྣམ་དག་རེད་གསུང་བ་རེད། དེ་དོན་མངོན་དུ་གྱུར་པ་དེ་འབྲས་བུ་ཡིན། དེ་ནི་ཐེག་པ་ཀུན་གྱི་གཙོ། མྱ་ངན་འདས་པའི་རྒྱན་ཅན་ཡིན། བདག་མེད་ཡོངས་གྲོལ་ངོ་མཚར། བདག་མེད་དབང་ཐོབ་ཆོས་སྐུ་ཡིན། ཇི་ལྟར་ནམ་མཁའ་དྭངས་པ་ལ། ཉི་མའི་འོད་ཟེར་འཆར་བ་བཞིན། གཟུགས་སྐུ་རྣམ་གཉིས་ཤུགས་ལ། འགྲོ་དོན་ལྷུན་གྲུབ་ཆེན་པོ་ཅན། འདི་ལྟ་བུ་ཡི་བློ་དམན་རྣམས་ལ། གསང་བའི་དོན་སྐལ་ལྡན་བདེ་སྤྱོད་གསང་སྒྲུབ་ཀྱི། ཐ་སྙད་ཙམ་དུ་བཏགས་པ། དེ་བཞིན་གསང་སྒྲུབ་འདི་ལྟར་རྟོགས། བཀྲ་ཤིས་འདྲེན་མཆོག་སྐལ་ལྡན་ལ། གཙུག་གི་རྒྱན་ཅན་རྣལ་འབྱོར་མ། བདག་མེད་པ་ཡི་དོན་རྟོགས་ཤོག། ཇོ་མོ་གསང་སྒྲུབ་ཡང་དག་དོན་གྱི་ལེའུ་སྟེ་བཞི་པའོ།